ལུང་ལུང་བ། གསན་པ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ང་ཚོའི་ལེ་ཚན་ནང་ལ་ཡང་ར་རྫོང་གི་ཞིང་འབྲོག་པའི་ཕྱུག་འགྱུར་སྣེ་ཁྲིད་པ་དང་མི་རིགས་བོད་ཟས་རི་མོའི་འགན་འཁུར་བ་རྣམ་རྒྱལ་ལགས་གདན་འདྲེན་ཞུས་ཡོད། རྣམ་རྒྱལ་ལགས་སྐུ་ཁམས་བཟང་། སྐུ་ཁམས་བཟང་། ཁྱེད་རང་དང་ཐོག་བསམ་ཚུལ་ག་འདྲ་ཞིག་གི་འོག་ལ་ཡང་མི་རིགས་བོད་ཟས་རི་མོའི་མཐུན་ཚོགས་འདི་བཙུགས་ཡིན་ན། མི་རིགས་བོད་ཟས་རི་མོ་མཐུན་ཚོགས་བཙུགས་རྒྱུ་གི་བསམ་ཚུལ་གྱི་ཐོག་ལ་ཡིན་ན། དེ་ནས་གཅིག་ནས་ད་དུང་ཏང་གི་སྲིད་ཇུས་བཟང་པོ་དང་། གཉིས་ནས་དེ་ནས་ལྷོ་རོང་རྫོང་ཨུ་དང་རྫོང་སྲིད་གཞུང་གི་དེ་ནས་ཐུགས་ཁུར་རྒྱབ་སྐྱོར་འོག་གསུམ་ནས་དེ་ནས་རང་ཡིན་ན་དེ་ནས་བོད་ཟས་རི་མོ་རྒྱུན་འཛིན་པ་གི་མི་སྣ་ཞིག་ཡིན་ན། དེ་ནས་ལོ་མང་རིང་འབད་བརྩོན་བྱས་པའི་ཉམས་མྱོང་དེ་ལ་བརྟེན་ནས་དེ་ནས་ང་ཚོ་ལྷོ་རོང་རྫོང་ཡོངས་ཀྱི་དེ་ནས་སློབ་མ་རྣམས་ལ་ལག་ཤེས་ཀྱི་སྣེ་ཁྲིད་ཅིག་གི་བསམ་ཚུལ་དེ་འདྲ་ཅིག་གི་ཐོག་ལ་དམིགས་ཡུལ་བཞག་ཡོད། ལགས་སོ། ཨ་ནི་ཁྱེད་རང་དང་ཐོག་མཐུན་ཚོགས་དེ་བཙུགས་པའི་ནང་ཡང་ཁོངས་མིའི་ངོས་ནས་བྱས་ན་ག་འདྲ་རེ་བྱུང་ན། ཁྱེད་རང་གིས་ཁོངས་མི་དེ་གའི་བསྡུས་ཚར་བའི་རྗེས་ལ་ལས་ཀ་ག་རེ་རེ་བྱས་གནང་ཡིན་ན། ད་མཐུན་ཚོགས་དེ་དེ་འདྲ་ཞིག་བཙུགས་ཚར་བའི་ནང་ལ་དེ་ནས་ང་ཚོ་མཐུན་ཚོགས་དེ་གི་ནང་ལ་དེ་ནས་ང་ཚོ་ལྷོ་རོང་རྫོང་གི་དེ་ནས་རྫོང་མི་དོན་ཅུས་ཀྱི་ལྷག་པར་དུ་དེ་ནས་སློབ་མ་བསྡུ་ལེན་བྱེད་ཀྱི་དེ་ནས་རྩིས་ཆེན་དེ་གི་འགྲོ་སོང་བཏང་ནས་དགེ་རྒན་ཁ་ཤས་ཙིག་བསྡུ་རུབ་བྱས་ཡོད། ཤེས་ལྡན་མི་སྣ། ལགས་སོ། དེ་དགེ་རྒན་དེ་གི་བསྡུ་རུབ་ཡིན་ཚར་དུས་དགེ་རྒན་དེ་གི་གི་དེ་ནས་ལག་ཤེས་ཀྱི་རྣམ་གྲངས་ཡིན་ན་དེ་ནས་འོ་བཟོ་བྲི་རྒྱུ་དང་ཚོན་བྲི་རྒྱུ། ཐང་ག་བྲི་རྒྱུ། ཀྲོང་ཧྲི་བཟོ་རྒྱུ་ལྷག་ཁག་མང་པོ་བཙུགས་ཏེ་དེ་ནས་སློབ་སྦྱོང་བྱས་ནས་དེ་ནས་ང་ཚོ་ལྷོ་རོང་རྫོང་གི་དཀའ་ངལ་ཆེ་བ་གི་དེ་ནས་སློབ་མ་ཐམས་ཅད་དང་དབང་པོ་སྐྱོན་ཅན་དེ་གའི་ནང་ལ་དེ་ནས་ལག་ཤེས་སྣེ་ཁྲིད་ནས་ཁག་མང་པོ་བཙུགས་ལ་དེ་ནས་ལས་གྲྭ་བྱས་ཏེ་ཡོད། ལགས་སོ། ཨ་ནི་ཁྱེད་རང་གི་ལས་ཀ་གཙོ་བོ་རེད་དེ་ག་འདྲ་ཞིག་བྱས་ན་ཡིན། ལས་ཀ་གཙོ་བོ་འདྲ་དེ་ད་དུང་ཁང་པ་ཚོན་གྱི་དེ་བོད་ཚོན་རི་མོ་དེ་གི་ཐོག་ལ་གཞི་བཟུང་ནས་ཡིན། ལགས་སོ། ཨ་ནི་ཁྱེད་རང་གིས་ད་མི་རིགས་ཀྱི་བོད་ཚོན་རི་མོའི་མཐུན་ཚོགས་དེ་བཙུགས་ཚར་བའི་རྗེས་ལ་ཡང་ད་ལྟ་ཡང་འཕེལ་རྒྱས་མི་དམན་པ་ཚབས་ཕྱིན་ཡོད་རེད། ཨ་ནི་དེའི་འཕེལ་རྒྱས་ཕྱིན་པའི་ནང་ལ་ཡང་ཁྱེད་རང་གི་ཁོངས་མིའི་གི་འཚོ་བ་ཡིན་ནའི་རེད། ཡང་ན་བསམ་བློ་ཡིན་ནའི་རེད། དཔལ་འབྱོར་ཡོང་ཁུངས་ཐད་ལ་ཡང་སྔོན་དང་མ་འདྲ་གི་འགྱུར་ལྡོག་ག་འདྲ་རེ་ཕྱིན་ཡོད་ན། བོད་ཚོན་རི་མོ་མཐུན་ཚོགས་འདི་འདྲ་ཅིག་བཙུགས་པའི་ད་ལྟ་འཕེལ་རྒྱས་ཀྱི་ཐོག་ལས་ན་སྔོན་མ་དང་མ་འདྲ་བ་གི་འཕེལ་རྒྱས་རྒྱ་ཆེ་པོ་ག་འདྲ་ཞིག་བྱུང་ཡོད་ཟེར་ན། ལག་ཤེས་ཀྱི་ཐོག་ལས་ན་སྤུས་ཚད་མཐོན་པོ། འབབ་ཡོང་གི་ཐོག་ལས་ན་ཚད་གཞི་མཐོན་པོ། དེ་འདྲ་ཅིག་གི་ཐོག་ནས་ད་ལྟ་ཡིན་ན་ང་ཚོ་མཐུན་ཚོགས་དེ་གི་ནང་ལ་དེ་ནས་ཞིང་འབྲོག་མི་དམངས་མང་ཚོགས་ཀྱི་སྔོན་མ་དཀའ་ངལ་ཆེ་བའི་དུད་ཁྱིམ་གྱི་ཁྱིམ་བདག་རྣམས་ལ་དེ་ནས་ཁང་པ་གི་ཐོག་ལས་ཡིན་ན་འདྲ། སློབ་མ་ཚང་མ་ཞིག་ད་ལ་རླངས་འཁོར་ཉོ་བྱེད་ཀྱི་ཐོག་ལས་ཡིན་ན་འདྲ། དེ་གའི་ཕྱོགས་གང་ཅིའི་གི་ཐད་ནས་ཡིན་ན་ད་སྔོན་མ་དང་མ་འདྲ་བ་གི་འབབ་ཡོང་ལོ་རེ་རེ་གི་ནང་ལ་སྒོར་མོ་ཁྲི་ལྔ་དྲུག་དེ་འདྲ་མི་རེ་རེ་གི་ཐོག་ནས་ཆ་མཉམ་གི་ཡོང་འབབ་དེ་འདྲ་ཡོང་ཐུབ་ཀྱི་ཡོད། དེ་ལས་ཡིན་ན་འཕེལ་རྒྱས་སྔོན་མ་དང་མ་འདྲ་བ་གི་ད་དུང་འགྲོ་དང་འགྲོ་བཞིན་པ། ཡར་རྒྱས་དང་ཡར་ཐོན་དེ་འདྲ་ཅིག་བྱུང་བཞིན་ཡོད། ལགས་སོ། ཨ་ནི་ཁྱེད་རང་གིས་མི་རིགས་ཀྱི་བོད་ཚོན་རི་མོའི་མཐུན་ཚོགས་དེ་འཕེལ་རྒྱས་ཕྱིན་པའི་རྗེས་ལ་སྲོལ་རྒྱུན་རིག་གནས་ཐད་ལ་རྒྱུན་འཛིན་དར་སྤེལ་ཐད་ལ་ཡང་ཕན་འབྲས་ནུས་པ་ཐོན་ཡོད་རེད། ཨ་ནི་ཁྱེད་རང་གིས་ད་གཞུག་གུ་གི་མཐུན་ཚོགས་ཀྱི་འཕེལ་རྒྱས་ཐད་ལ་ཡང་འཆར་གཞི་ག་འདྲ་རེ་བྱས་ཡོད་ན། ད་རྗེས་མ་ཡིན་ན་ང་རང་གི་བོད་ཚོན་རི་མོ་མཐུན་ཚོགས་ཀྱི་ཐོག་ལ་འཆར་གཞི་དང་འཕེལ་རྒྱས་ཀྱི་ཡིན་ན་དེ་ནས་གཅིག་ནས་དེ་ནས་ང་ཚོ་བོད་མི་རིགས་ཀྱི་སྲོལ་རྒྱུན་རིག་གནས་དེ་ལོ་བརྒྱ་ཕྲག་མང་པོ་གི་སྲོལ་རྒྱུན་རིག་གནས་ཤུལ་བཞག་དེ་མ་ཉམས་གོང་འཕེལ་དང་ཉམས་པའི་སླར་གསོ་བྱེད་རྒྱུ། གཉིས་ནས་ད་ཐེངས་ང་ཚོ་ས་གནས་དེ་དག་གི་རྒྱ་ཆེའི་ཞིང་འབྲོག་མི་དམངས་མང་ཚོགས་ཚང་མ་ཅིག་ད་ལ་དེ་ནས་ལག་ཤེས་ཀྱི་སྣེ་ཁྲིད་ནས་བཟོ་བཀོད་མཛེས་རྩལ་གྱི་ཐོན་རྫས་དེ་ཚོ་རྒྱ་ཆེ་བའི་ཁྲོམ་ར་ལ་སྤྱོད་ཐུབ་པ་དང་། མང་ཚོགས་ལ་ཡོང་འབབ་བསྐྲུན་ཐུབ་པ། རིག་གནས་ཀྱི་དབུལ་སྐྱོབ་དང་། རིག་གནས་ཀྱི་གསར་གཏོད་ཀྱི་དཔེ་མཚོན་ལྡན་པའི་དེ་ནས་མ་ཉེས་ཁེ་ལས་ཤིག་ཆགས་ཐུབ་པ་བྱེད་རྒྱུ་བསམ་རེ་བ་ཡོད།